ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་ཁྲུས་གསོལ་ལོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ། ས་མ་ཡ་ཤྲཱི་ཡེ་ཧཱུྃ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏྲི་ཏྲ་མེ་བྷ་བ་སུ་ཏོ་ཁ་ཡ་མེ་བྷ་བ་སུ་པ་ཆ་ཡ་མེ་བྷ་ཨ་ན་ར་ཏ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཡ་ཙི་སརྦ་ཀརྨ་ཙིཏྟ་མེ་ཙིཏྟ་མེ་ཤྲཱི་ཡེ་གུ་རུ་ཧཱུྃ་ཧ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 ། ཧོ་བྷ་ག་ཝཱ་ནི་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ་བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏྲི་ཏྲ་མེ་བྷ་བ་སུ་ཏོ་ཁ་ཡ་མེ་བྷ་བ་སུ་པ་ཆ་ཡ་མེ་བྷ་བ་ཨ་ནུ་ར་ཏོ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ་ཙིཏྟ་མེ་ཤྲཱི་ཡེ་གུ་རུ་ཧཱུྃ་ཧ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 ། ཧོ་བྷ་ག་ཝཱ་ནི་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ་བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ་ཏྲི་ཏྲ་མེ་བྷ་བ་སུ་ཏོ་ཁ་ཡ་མེ་བྷ་བ་སུ་པ་ཆ་ཡ་མེ་བྷ་བ་ཨ་ནུ་ར་ཏོ་མེ་བྷ་བ་སརྦ་སིདྡྷི་མེ་ཏྲ་ཡ་ཙི་སརྦ་ཀརྨ་ཙིཏྟ་མེ་ཙིཏྟ་མེ་ཤྲཱི་ཡེ་གུ་རུ་ཧཱུྃ་ཧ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 ། ཧོ་བྷ་ག་ཝཱ་ནི་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ་བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཏྭ། རཾ་ཡཾ་ཁཾ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡཾ་བི་ཤྭ་མུ་ཁེ་བྷི་སརྦ་ཐཱ་ཁཾ། ཨོཾ་ག་ཏེ་ས་པ་རི་ཎ་ཨི་མཾ་གང་ག་ན་ཁཾ་བྲྀ་ཧ་ན་དཾ་བ་ལནྟ་ཡེ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡཾ་བི་ཤྭ་མུ་ཁེ་བྷི་སརྦ་ཐཱ་ཁཾ། ཨོཾ་ག་ཏེ་ས་པ་རི་ཎ་ཨི་མཾ་གང་ག་ན་ཁཾ་བྲྀ་ཧ་ན་དཾ་བ་ལནྟ་ཡེ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡཾ་བི་ཤྭ་མུ་ཁེ་བྷི་སརྦ་ཐཱ་ཁཾ། ཨོཾ་ག་ཏེ་ས་པ་རི་ཎ་ཨི་མཾ་གང་ག་ན་ཁཾ་བྲྀ་ཧ་ན་དཾ་བ་ལནྟ་ཡེ་སྭཱ་ཧཱ། གང་དག་འདིར་ནི་ལྷ་དང་ཀླུ། གནོད་སྦྱིན་སྲིན་པོ་སྡེ་བརྒྱད་སོགས། མ་ལུས་འཁོར་བཅས་འདིར་བྱོན་ཞིང་། མཆོད་སྦྱིན་གཏོར་མ་འདི་བཞེས་ལ། བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་སྐལ་པ་བཟང་། ལོངས་སྤྱོད་རྒྱ་ཆེན་སྐུ་ཐོབ་ཅིང་། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱིས་བདག་ལ་སྲུངས། དངོས་གྲུབ་ཀུན་གྱི་སྡོང་གྲོགས་མཛོད། དུས་མིན་འཆི་དང་ནད་རྣམས་དང་། གདོན་དང་བགེགས་རྣམས་མེད་པར་མཛོད། རྨི་ལམ་ངན་དང་མཚན་མ་ངན། བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་སྦྱིན་པར་བ། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་མཛོད། གང་དག་གསང་སྔགས་ཀྱི་ཆོ་ག་ཟབ་མོ་མཐོང་བ་དང་ཐོས་པར་མི་འོང་བའི་བགེགས་དེ་དག་གཏོར་མ་འདི་ཡིས་ཚིམ་པར་བྱས་ལ། ས་ཡི་ཕྱོགས་འདིར་མ་གནས་པར་ཕྱིར་དེངས་ཤིག་གར་དེངས་མི་འགྲོ་བ་ཐམས་ཅད་ལ་རབ་ཏུ་འབར་བའི་ཡེ་ཤེས་ཀྱི་རྡོ་རྗེ་མགོ་བོ་ཚལ་པ་བརྒྱར་འགེམས་པར་འགྱུར་ཏ་རོ། སུམྦྷ་ནི་སུམྦྷ་ནི། ཧོམ་བྲྀ་ཧ་ན་བྲྀ་ཧ་ན་ཧཱུྃ། བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ། ཧོམ་མ་ན་ཡ། ཧོ་བྷ་ག་ཝཱ་བི་ཡ་རང་ཛེ། ཧོམ་བྲྀ་ཧ་སུམྦྷ་ནི་སུམྦྷ་ནི། ཧོམ་བྲྀ་ཧ་ན་བྲྀ་ཧ་ན་ཧཱུྃ། བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ། ཧོམ་མ་ན་ཡ། ཧོ་བྷ་ག་ཝཱ་བི་ཡ་རང་ཛེ། ཧོམ་བྲྀ་ཧ་སུམྦྷ་ནི་སུམྦྷ་ནི། ཧོམ་བྲྀ་ཧ་ན་བྲྀ་ཧ་ན་ཧཱུྃ། བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ། ཧོམ་མ་ན་ཡ། ཧོ་བྷ་ག་ཝཱ་བི་ཡ་རང་ཛེ་ཡ། ཧོམ་ཕེ་ཧོམ་སུམྦྷ་ནི་སུམྦྷ་ནི། ཧོམ་བྲྀ་ཧ་ན་བྲྀ་ཧ་ན་ཧཱུྃ། བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ། ཧོམ་མ་ན་ཡ། ཧོ་བྷ་ག་ཝཱ་བི་ཡ་རང་ཛེ་ཡ། ཧོམ་ཕེ་ཧོམ་སུམྦྷ་ནི་སུམྦྷ་ནི། ཧོམ་བྲྀ་ཧ་ན་བྲྀ་ཧ་ན་ཧཱུྃ། བྲྀ་ཧ་ན་པ་ཡ་བྲྀ་ཧ་ན་པ་ཡ། ཧོམ་མ་ན་ཡ། ཧོ་བྷ་ག་ཝཱ་བི་ཡ་རང་ཛེ་ཡ། ཧོམ་ཕེ། སྟེང་འོག་བར་མཚམས་མེད་པ། རྡོ་རྗེ་ར་བ་དང་དྲ་བ་གུར་བླ་བྲེ་ཡེ་ཤེས་ཀྱི་མེ་རབ་ཏུ་འབར་བ་དང་བཅས་པའི་ སྲུང་འཁོར་དུ་གྱུར། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། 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 འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ། དེ་ཡི་ཆེད་དུ་ཐར་ལམ་དམ་པའི་ཆོས་ཟབ་མོ་འཆད་པ་ལ། ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་རྣམ་པར་དག་པས་གསན་འཚལ། ཟླ་བ་མང་པོ་ཅིག་གི་སྔོན་ནས། དེ་ནས་ང་འདི་ན་ལ་ཡོང་ནས་དབང་ཅིག་འདོན་དགོས་ཀྱི་འདུག་ཆོས་ཅིག་བཤད་དགོས་ཀྱི་འདུག་ཟེར་ནས་ཁྱེད་རང་ཚོ་གི་དེ་ནས་སྐུ་ཚབ་ཚོ་ངའི་རྩ་ལ་ཡོང་པ་རེད། ཚར་འགའ་ཤས་ཡོང་པ་རེད། དེ་ང་ད་རེས་བར་དུ་ཡོང་ཐུབ་མ་སོང་། དེའི་གནས་ཚུལ་ནི་ཚང་མས་ཧ་གོ་གི་རེད། ད་རུང་ཁྱེད་རང་ཚོ་མང་པོ་ཅིག་གིས་ཁ་རས་བཏུམས་ནས་བསྡད་འདུག་ག་ཨོ་དེ་རེད། ཨ་ནི་ད་ད་རེས་ང་འདིར་ཡོང་ཐུབ་པ་ང་དགའ་པོ་ཞེ་པོ་བྱུང་། ག་རེ་རེད་ཟེར་ན། དེ་ནས་ཁྱེད་རང་ཚོ་གི་རེ་བ་ཡོད་པ། འདུན་པ་ཡོད་པ། མོས་པ་ཡོད་པ་དེ་གལ་ཆེ་ཤོས་རེད། མི་མང་དང་ད་མི་མང་ཟེར་ན་ད་སློབ་མ་ཟེར་དགོས་ཀྱི་ཡོད་ན། མི་མང་ཟེར་དགོས་ཀྱི་ཡོད་ན། ཡང་སྐད་ཆ་ཉན་མཁན་ཟེར་དགོས་ཀྱི་ཡོད་ན། ད་དེང་སང་གནས་ཚུལ་མང་པོ་འགྱུར་ཚར་བ་རེད་བ། སྔོན་མ་ཡིན་ན་སློབ་མ་ཟེར་གི་རེད། རྗེས་འཇུག་ཟེར་གི་རེད། འོ་ད་དེ་ཚོའི་གི་སེམས་ལ་འདོད་པ་ཡོད། རེ་བ་ཡོད་པ་ཡིན་ན། དེ་ནས་བླ་མས་གི་ཆོས་བཤད་ན་ཡང་ཕན་གི་རེད། དབང་འདོན་ན་ཡང་ཕན་གི་རེད། འོ་དེ་ཚོའི་གི་སེམས་ལ་གང་ཡང་མེད་པ་ཡིན་ན། དབང་འདོན་ན་ཡང་ཕན་གི་མ་རེད། འོ་ཆོས་བཤད་ན་ཡང་ཕན་གི་མ་རེད། ད་རུང་ཡང་ཆོས་མང་པོ་བཤད་ཁ་བྱས་ན་འགྲེལ་བཤད་མང་པོ་བརྒྱབ་བྱས་ནས་གནོད་གི་རེད། དོན་དག་མེད་པའི་གི་ཨ་ནི་སེམས་པ་ལ་དཀའ་ངལ་རྙོག་དྲ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ནི་ངའི་བསམ་པ་ལ་ད་ང་འདིར་ཡོང་ན་ཁྱེད་རང་ཚོ་ཐུག་ནས་ལོ་མང་པོ་ཞེ་དྲག་རེད། ང་དང་པོ་འདིར་སླེབས་པའི་སྐབས་སུ་ལ་ང་ལོ་16་ཡིན། ཨོ། དེ་ནས་རྗེས་མ་འདིར་ཡོང་ནས་ཆོས་བཤད་དབང་གནང་དེ་འདྲ་བྱེད་པའི་སྐབས་སུ་ལ་ང་ལོ་22་ཡིན། 1975་རེད། དེའི་སྐབས་ལ་ཁྱེད་རང་ཚོ་མང་ཆེ་ཤོས་འདི་ད་ལྟ་སྐྱེས་ཡོད་ཀྱི་མ་རེད་དེའི་སྐབས་ལ། ཨོ་དེ་འདྲ་བྱས་ནས་ད་བར་དུ་ལ་ང་ངོ་ཤེས་བསྡད་པ་རེད། ཡོང་བསྡད་པ་རེད། དབང་འདོན་བསྡད་པ་རེད། ཆོས་བཤད་བསྡད་པ་རེད། དེ་འདྲ་ཡིན་དུས་དེ་ནི་ད་ཅིག་བག་ཆགས་དང་འབྲེལ་བ་དེ་འདྲ་ཡག་པོ་ཡོད་ཀྱི་རེད་བསམ་ནས། དེ་ཡོད་རྒྱུ་པོ་རང་བྱས། ཨ་ནི་ཁྱེད་རང་ཚོ་ཡང་སེ་ཡང་སེ་ཡོང་གི་འདུག་ག་འོ་དེ་ཡོང་ཡ་དེ་དེ་ནི་མོས་པ་ཅིག་མེད། འདུན་པ་ཅིག་མེད་ན་ཡོང་གི་མ་རེད་པ། དེ་འདྲ་སོང་དུས་དེ་ནི་ད་རེས་ང་དེ་སླེབས་ཡོད། ཨ་ནི་ང་རང་བློ་བདེ་པོ་བྱུང་སོང་། དེ་ངས་ད་དབང་འདོན་རྒྱུ་དེ་ནི་ཚེ་དབང་རེད། ཚེ་དབང་ཁྱེད་རང་ཚོ་ཧ་གོ་གི་རེད་པ། ཚེ་རིང་པོ་ཡོང་ཡག་གི་དབང་རེད། ཨོ། ད་ཚེ་རིང་པོ་ཡོང་ཡག་གི་དབང་ཟེར་དུས་སྐབས་སུ་ལ་དེ་ནི་གནད་འགག་མ་ཤེས་ན་ཁྱད་མཚར་འདུག་ཨ། ཨ་ནི་སྨན་ཁང་ལ་ཕྱིན་ན་འགྲིག་གི་རེད་པ། ངའི་རྩ་ལ་དབང་ཞུ་དགོས་མ་རེད་པ། ཚེ་རིང་པོ་དགོས་ཀྱི་ཡོད་ན་སྨན་ཁང་ལ་ཕྱིན། ཆང་མ་འཐུང་། ཨ་རག་མ་འཐུང་། ཐ་མག་མ་འཐེན། འཕྲོད་བསྟེན་ཡག་པོ་བྱས། ཨ་ནི་འདུག་བྱས་པ་ཡིན་ན་ཚེ་རིང་པོ་ཡོང་གི་རེད་མ་གཏོགས་དབང་ཞུས་བསྡད་པའི་གི་ཚེ་རིང་པོ་ཡོང་ཡག་གི་ཁྱབ་པ་ཡོད་མ་རེད་པ། ཡིན་ན་ཡང་ད་ཚེ་རིང་པོ་མ་ཡོང་བའི་གི་རྐྱེན་མང་པོ་ཅིག་ཡོད་རེད་པ། སོ་སོའི་གི་སྤྱོད་པ་རེད་པ། འོ་དེ་འདྲའི་མང་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་དེ་སྐྱེ་བ་སྔོན་མའི་གི་ལས་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ནི་སྐྱེ་བ་སྔོན་མའི་གི་ལས་ལ་བརྟེན་ནས། ད་ལྟ་སྐྱེ་བ་འདི་ན་ང་རང་ཚོ་གང་ག་ཡག་པོ་དགོས། སྐྱིད་པོ་དགོས། ཚེ་རིང་པོ་བསྡད་དགོས་བསམ་མཁན་མ་གཏོགས་ཡོད་མ་རེད། ཡིན་ན་ཡང་ལས་ཀྱི་དབང་གིས་དེད་འགྲོ་དུས་ཨ་ནི་སྡུག་ག་ལ་དགའ། ཡག་ག་ལ་མ་དགའ་རེད་པ། འོ་གཟུགས་པོ་ལ་ཕན་པའི་གི་ཟ་མ་དེ་ཚོ་ལ་མ་དགའ། གཟུགས་པོ་ལ་ག་རེ་གནོད་གི་ཡོད། ག་རེ་སྡུག་གི་ཡོད་ན་དེ་ལ་དགའ་བ། ཨ་ནི་ཆང་དང་ཐ་མག་དང་དེ་ཚོའི་གྲས་ལ་དགའ། འོ། དེ་ནི་དེ་འདྲའི་ཟེར་ན་དེ་ལས་ཀྱིས་དེད་ཡོང་པ་རེད་མ་གཏོགས་གཞན་གང་ཡང་མ་རེད། ད་རྒྱུ་རྐྱེན་རྟེན་འབྲེལ་མང་པོ་བཤད་ཡ་ཡོད་རེད། གྲོགས་པོས་གི་བཟོས་པ་རེད་ཟེར་གི་རེད། ཚོང་པས་གི་བཟོས་པ་རེད་ཟེར་གི་རེད། ག་རེ་ག་རེ་ལབ་ཡ་ཡོད་རེད། དེ་ཡིན་ན་ཡང་དོན་དག་ངོ་མ་རང་གི་ལག་པ་ལ་ཐུག་སླེབས་ཡོད་རེད་པ། རང་གི་ཐོག་ལ་སླེབས་ཡོད་རེད་པ། ཨོ། འདུག་སེ་བྱས་ནས་ལེན་ནས་འདུག་སེ་བྱས་ནས་ཁ་ནང་ལ་མ་བཅུག་ན་མ་ནས་ཨེ་འདྲའི་ཟེར་ནས་གོམ་པ་བརྒྱབ་ནས་སླེབས་ཡོང་གི་མ་རེད་པ། ཨོ་དེ་འདྲ་ཡིན་དུས་སོ་སོས་བྱས་པ་རེད་པ། དེ་རེད། དེ་ཡིན་དུས་དེ་ནས་སོ་སོའི་གི་ལས་ལ་བརྟེན་ནས་ཡོང་གི་ཡོད་དུས་ཨ་ནི་ད་བླ་མའི་གི་བྱ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་དེ་མ་དེ་ནས་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་བྱས་ནས། རང་རང་སོ་སོ་སྐྱིད་པོ་དགའ་པོ་ཡོང་ཡག་གི་དོན་དག་ལ་ལས་ཡག་པོ་འདི་འདྲས་ཅིག་བསགས་དགོས་ཀྱི་རེད། རང་རང་སོ་སོ་སྡུག་པོ་མ་ཡོང་པའི་དོན་དག་ལ་ཨ་ནི་སྡུག་པོ་ཡོང་བའི་གི་ལས་དེ་ཚོ་གང་ག་ཕར་གཡུག་དགོས་ཀྱི་རེད། འོ་དེ་དེ་ནས་བསླབ་སྟོན་བྱེད་ཡ་དེ་བླ་མའི་ལས་ཀ་རེད། ཤེས་སོང་ཨ། ཨ་ནི་ཉན་མ་ཉན་དེ་ཁྱེད་རང་ཚོའི་ལག་པ་རེད། ཨོ། ངས་ག་ཚད་ལབ་ན་ཡང་བླ་མ་རྣམ་པ་ཚོས་ག་ཚད་གསུངས་ན་ཡང་ཁྱེད་རང་ཚོ་མ་ཉན་ན་ཨ་ནི་གཏད་ལྕག་ཁྱེར་བྱས་ནས་ཨ་ནི་ཤར་ནས་ཨ་ནི་དེ་འདྲའི་ཆད་པ་བཅད་ས་ཡོད་མ་རེད། ཕན་གྱི་མ་རེད། ཆད་པ་བཅད་ན་སྡུག་རུ་འགྲོ་གི་རེད་ད། ཨོ་མི་འགའ་ཤས་ག་ཚད་ཆད་པ་བཅད་ག་ཚད་དེ་ནས་རྩུབ་པོ་བྱས་ན་སྡུག་རུ་སྡུག་རུ་འགྲོ་གི་རེད་པ། ཨོ་དེ་ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད། ང་ཚོའི་མི་རིགས་དེ་ཡང་དེ་འདྲས་ཅིག་རེད་པ། ཨོ་སྡུག་པོ་ག་ཚད་གཏོང་ན་ང་ཚོ་གྱོང་རུ་གྱོང་རུ་འགྲོ་གི་འདུག་ཨ། ཨོ་ཡག་པོ་བྱས་ན་ང་ཚོ་ཨོ་ཙི་འདུག་ཨ་མི་འདུག་ཨེ། ཨོ་རེད། ཨོ་དེ་འདྲས་རེད། དེ་འདྲས་བྱེད་དུས་ཨ་ནི་ད་ངེད་ཀྱིས་དེ་འདྲས་ཀྱི་བསམ་བློ་བཏང་ནས་ང་ད་རེས་འདིར་ཡོང་བ་ཡིན། ད་ང་ལ་བཤད་ན་ད་མང་པོ་ཞེ་དྲག་བཤད་ཡ་ཡོད་རེད། ཡིན་ན་ཡང་ད་ཚེ་དབང་དང་འབྲེལ་བ་དེ་བཤད་དུས། དེ་ནི་ཁྱེད་རང་ཚོ་ཚེ་རིང་པོ་ཡོང་བ་ལ་ཚེ་ཐུང་བའི་གི་རྐྱེན་དེ་ཚོ་གང་ག་རྒྱུ་དེ་ཚོ་གང་ག་སྤང་དགོས་ཀྱི་རེད། ཚེ་རིང་བའི་གི་རྒྱུ་རྐྱེན་ག་རེ་ཡིན་པ་དེ་ཚོ་སྒྲུབ་དགོས་ཀྱི་རེད། ཨོ། དེ་ནི་ཚེ་ཐར་སྲོག་བླུ་བཏང་། མི་ལ་ཕན་བཏགས། རེད་པ། རང་གི་འཕྲོད་བསྟེན་ཡག་པོ་བྱས། དེ་འདྲ་བྱས་པ་ཡིན་ན་ཚེ་རིང་རུ་འགྲོ་གི་རེད། ཤེས་སོང་ཨ། ཨོ་དེ་ག་ནང་བཞིན་གྱི་ད་ང་རང་ཚོ་ལ་འཛམ་བུ་གླིང་སུ་ལ་མེད་པའི་གི་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་དེ་ང་རང་ཚོ་ལ་ཡོད་རེད། དེ་གོང་ས་སྐྱབས་མགོན་ཆེན་པོ་རེད། རྒྱལ་བ་ཐམས་ཅད་མཁྱེན་པ་རེད། ཁོང་གིས་བཀའ་གནང་བསྡད་ཀྱི་འདུག་བ། ཨོ། ང་རང་ཚོ་ཚེ་འདི་ན་ལ་ཡག་པོ་ཡོང་བ་སྡུག་པོ་མ་ཡོང་བ། སྐྱེ་བ་ཕྱི་མ་ལ་ཡག་པོ་ཡོང་བ་སྡུག་པོ་མ་ཡོང་བ། ཕྱི་ལོགས་ལ་ག་བ་ག་ས་ལས་འཛམ་བུ་གླིང་ལ་ཁྱབ་བསྡད་པའི་གི་བོད་པ་ཚང་མ་ཡག་པོ་ཡོང་བ་སྡུག་པོ་མ་ཡོང་བ། ཨ་ནི་བོད་ལུང་པ་ལ་ཕ་ཡུལ་ལ་ཕར་ལས་བསྡད་པའི་གི་བོད་པ་ཚང་མ་ཡག་པོ་ཡོང་བ་སྡུག་པོ་མ་ཡོང་བ། དེ་ཙམ་མ་རེད། ཁོང་འཛམ་བུ་གླིང་གི་བླ་མ་རེད། ཨོ། ང་ཚོ་བོད་པ་རྐྱང་པའི་བླ་མ་མ་རེད་ད། བོད་པའི་བླ་མ་དེ་ཡིན་ད་ཡིན་བ། བླ་མ་རེད། དཔོན་པོ་རེད། ཚང་མ་རེད། ཡིན་ན་ཡང་འཛམ་བུ་གླིང་གི་བླ་མ་རེད། ཁོང་གིས་འཛམ་བུ་གླིང་ལ་ལམ་སྟོན་གནང་གི་ཡོད་རེད། ཤེས་སོང་ཨ། ཨོ་དེ་ཚོ་ཚང་མ་དེ་ཨ་ནི་སོ་སོས་ཀྱི་ཧ་གོ་བ་བྱས། མགོ་ཚོས་པ་བྱས་ནས་ཨ་ནི་བསམ་བློ་ཟང་ངེ་ཟིང་ངེ་མང་པོ་མ་བཏང་། ཁོང་གིས་ག་རེ་གསུང་གི་འདུག་པའི་གི་བཀའ་དེ་དེ་ག་རང་ལག་ལེན་བསྟར། དེ་ག་རང་སྒྲུབ། བླ་མའི་བཀའ་རེད་པ། བླ་མའི་བཀའ། རྒྱལ་བའི་བཀའ་དང་བླ་མའི་ལུང་ཟེར་བ་རེད་པ། འོ་དེ་ཚུལ་བཞིན་དུ་སྒྲུབ། དེ་འདྲ་བྱས་ན་ཨ་ནི་ཁྱེད་རང་ཚོ་ཡག་པོ་ཡོང་གི་རེད། དེ་ང་རང་ཚོ་གི་ད་ལྟ་ཚེ་དབང་འདོན་པ་འདི་ལ་ཡང་དེ་ག་རང་གི་ཁོངས་སུ་ལ་མ་འདུས་པ་ཡོད་མ་རེད། ཨ་ནི་ཁྱེད་ཚོ་རྐྱང་པ་མ་རེད། ང་ཚོ་ཚང་མ་རེད་པ། ང་ཚོ་ཚང་མ་ཡག་པོ་ཡོང་གི་རེད། དེ་རྐྱང་པ་མ་རེད། འཛམ་བུ་གླིང་གི་མི་ཚང་མ་ཡག་པོ་ཡོང་གི་རེད། འཛམ་བུ་གླིང་གི་སེམས་ཅན་ཚང་མ་ཡག་པོ་ཡོང་གི་རེད། ཤེས་སོང་ཨ། དོན་དག་སྙིང་པོ་དེ་ཡིན་ད། དེ་སེམས་ལ་བཞག་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་སློབ་རབ་དང་རིམ་པ། ད་ད་ལྟ་ཡང་ཕལ་ཆེར་ཉི་མ་རྟག་པར་བཀའ་སློབ་གནང་གི་འདུག་ག་དེ་ཚོ་ཉན། སེམས་ལ་བཞག་བཞག་གི་ཡང་ཡོད་རེད། ཉན་གི་ཡང་ཡོད་རེད། ཡིན་ན་ཡང་ད་རུང་ཡིན་ན་ཡང་ཟབ་པོ་བྱས་ནས་ཉན། ཟབ་པོ་བྱས་ནས་སེམས་ལ་བཞག་འོ་དེ་བྱེད་ཡ་དེ་གལ་ཆེ་ཤོས་དེ་རེད། དེ་བྱས་ན་ཡག་པོ་ཡོང་གི་རེད། ཤེས་སོང་ཨ། དེ་འདྲས་མ་བྱས་ན་ངས་སོ་འདྲ་པོ་གི་ག་ཚད་བཤད་བསྡད་ན་ཡང་ཁྱེད་རང་ཚོ་གི་ཨམ་ཅོག་རྒྱབ་ཀྱི་ལྷགས་པ་ཆགས་ཀྱི་རེད། གང་ཕན་ཐོགས་ཀྱི་མ་རེད། ཤེས་སོང་ཨ། འོ། དེ་ནས་ང་ཡང་བླ་མའི་དམ་ཚིག་སྲུང་མཁན་གྱི་མི་གཅིག་རེད། ང་ལོ་གཅིག་དང་ཕྱེད་ཀའི་སྐབས་སུ་ལ་ངེད་ཀྱི་སྐྲ་བཅད་མཁན་དེ་ཁོང་རེད། ཨོ། དེ་ནས་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། དེ་ནས་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དབང་བསྐུར་དམ་ཚིག་ཚང་མ་གནང་མཁན་དེ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་རེད། དེ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ང་གི་བླ་མ་རེད། ང་གི་དཔོན་པོ་རེད། ངེད་ཀྱི་སྐྲ་བཅད་མཁན་གྱི་བླ་མ་རེད། སྐྲ་བཅད་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། ནང་པ་སངས་རྒྱས་པ་གི་ཆོས་ལ་དང་པོ་ཞུགས་ཀྱི་ཡོད་རེད། ཤེས་སོང་ཨ། སྤྱིར་བཏང་ང་ཚོ་བོད་པ་གང་ག་བོད་ལུང་པ་ལ་སྐྱེས་ཚར་ནས་ནང་པ་རེད་ཟེར་གྱི་ཡོད་རེད་བ། འོ་དེ་རེད་བ། ཨ་མ་དང་མ་ཎི་མཉམ་དུ་འདོན་ཟེར་གྱི་རེད་བ། འོ། དེ་ག་རེ་རེད་ཟེར་ན། ཨ་མ་ཨ་ཕས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་རྟག་པར་འདོན་གྱི་ཡོད་རེད་བ། ཕ་མ་གཉིས་ཀས་པ་ཕ་ཨ་མ་ལབ་བསྡད་ཀྱི་ཡོད་མ་རེད་བ། མང་ང་དེ་ཨོཾ་མ་ཎི་པདྨེ་ཧཱུྃ་འདོན་གྱི་ཡོད་རེད་བ། སྤུ་གུ་དེ་མང་ང་གོ་བ་སོང་ཙང་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་དེ་ཨ་ཕ་ཨ་མ་ལབ་མ་ཤེས་པའི་གོང་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདོན་ཤེས་ཀྱི་རེད་ལབ་ཡ་རྒྱུ་མཚན་དེ་རེད་ད། ཨོ། དེང་སང་ཡང་ཏན་ཏན་དེ་འདྲ་ཡིན་དགོས་ཀྱི་རེད་ད། དེ་འདྲ་རེད་པས། སྤུ་གུ་ཚོ་གིས་ཨོཾ་མ་ཎི་པདྨེ་ཧཱུྃ་དེ་ནས་ཨ་ཕ་ཨ་མ་ལབ་མ་ཤེས་གོང་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདོན་ཤེས་ཀྱི་འདུག་གས། ཨོ། དེ་འདོན་ཤེས་ཀྱི་ཡོད་ཀྱི་རེད། ཏན་ཏན་འདོན་ཤེས་ཀྱི་ཡོད་ཀྱི་རེད། དེ་བོད་གངས་ཅན་ལྗོངས་ཀྱི་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ད། ཤེས་སོང་ཨ། དེ་འདྲ་ཡིན་དུས་ཨ་ནི་དེ་ཁྱེད་རང་ཚོ་ཚང་མས་ཀྱིས་ད་སེམས་ལ་བཞག་ང་རང་ཚོ་བསོད་ནམས་ཆེན་པོ་རེད། དེ་ནི་ངས་ཀྱི་ད་རེས་ག་རེ་བཤད་བཤད་ཀྱི་ད་སྐད་ཆ་བཤད་ཡ་དེ་ད་ཚར་བ་ཡིན། ད་ངས་གང་བཤད་ཀྱི་མེད། ཨོ་ད་རུང་གཅིག་བཤད་ཡ་ཡོད་ད། ཁྱེད་རང་ཚོ་ཁ་རས་བརྒྱབ་འདུག་ཨ། ཡག་པོ་ཞེ་དྲག་རེད། ག་རེ་ཟེར་ན། ན་ཚ་ཡོད་ན་ཡང་འདྲ་མེད་ན་ཡང་འདྲ། ཁ་རས་བརྒྱབ་པ་ཡིན་ན། ཕྱི་ལོགས་ཀྱི་རླུང་བཙོག་པ། ཐལ་བ་བཙོག་པ་དེ་ཚོ་ནང་འགྲོ་གི་མ་རེད། ཤེས་སོང་ཨ། ཨ་ནི་ཕྱི་ལོགས་ལ་ན་ཚ་ཡོད་པ་ཡིན་ན་སོ་སོ་ལ་འགོས་ཀྱི་མ་རེད། ཤེས་སོང་ཨ། ཨ་ནི་ཡང་སོ་སོ་ལ་ན་ཚ་ཡོད་ཀྱི་རེད་ད། རང་འདོད་རྐྱང་རྐྱང་བྱས་ནས་བསྡད་ཡ་ཡོད་མ་རེད་ད། སོ་སོ་ན་ཚ་ཡོད་ན་ཧ་གོ་གི་མ་རེད་ད། དེ་མི་གཞན་དག་ལ་འགོས་ཀྱི་མ་རེད། ཨོ། ཁ་རས་ཡག་པོ་བརྒྱབ་པ་ཡིན་ན་མི་གཞན་དག་ལ་འགོས་ཀྱི་མ་རེད། དེ་འདྲ་སོང་དུས་ཁ་རས་བརྒྱབ་ཡ་དེ་ཡག་པོ་འདུག་ཡིན་ན་ཡང་ད་ང་ཁ་རས་ཀྱི་ཐང་ཆད་སོང་ད། ཨོ། ཁ་རས་མང་པོ་བརྒྱབ་ན་ཨ་ནི་རྦད་དེ་ཁོ་རང་སྣ་ཁུག་ཅིག་དང་སྐྲངས་ཡོང་གི་འདུག་ཨོ་དེ་ཁོ་རང་རློན་པ་ཆགས་ནས་རེད་བ། རློན་པ་ཆགས་ནས། ཨོ་དེ་ནང་བཞིན་གྱི་མིག་དེ་ཚོ་ཚ་ཡོང་གི་འདུག་ཨ་ནི་དབུགས་བཀག་ཡོང་གི་འདུག་དཀའ་ལས་ཁག་པོ་འདུག་དེ་ལས་སླ་པོ་ཅི་ད་མ་རེད། ནས་ད་རུང་རྒྱབ་ཁ་བྱེད་ཀྱི་ཡོད། ངས་འདི་གཅིག་འཁྱེར་བསྡད་ཡོད་ད། གཅིག་འཁྱེར་བསྡད་ཡོད་འདི། གོན་གྱི་བསྡད་ཡོད། ད་དཀའ་ངལ་ཡོད་ན་ཡང་དེ་ནས་ལག་ལེན་བསྟར་དགོས་རེད་པ། འཛམ་བུ་གླིང་ཚང་མ་དེ་ཨ་ནི་ད་རེས་ནད་འབུ་ཆུང་ཆུང་གཅིག་གིས་འགུལ་སྐྱོད་རྒྱབ་ས་མེད་པ་བཟོས་སོང་ཨ། ཨོ་ད་དེ་འདྲ་བ་མ་འོངས་པ་ལ་མ་ཡོང་པའི་ཆེད་དུ་ལ་ང་ཚོས་ད་རུང་ཡང་གཟབ་གཟབ་བྱེད་དགོས་རེད། ཡག་པོ་རེད། ཞེ་དྲག་ཡག་པོ་རེད། ད་ཁྱེད་རང་ཚོ་ཁ་རས་མ་གོན་མཁན་ཚོ་ནི་ངས་ཡང་ཁྱེད་རང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་མེད་ད། ཁྱེད་རང་ཚོ་སེམས་ཁྲལ་ལངས་དགོས་མ་རེད་ད། ང་ཡང་གོན་མི་འདུག་ཨ་ད་ལྟ། ཨ་དེ་མ་གོན་མཁན་ཚོ་དང་ང་ཚོ་གཅིག་པ་རེད། དེ་ཡིན་དུས་ཨ་ནི་ངས་ཁྱོད་ཚོ་ལ་དེ་ནི་ཐུབ་ཚོད་བཤད་ན་དེ་ནི་འགྲིག་གི་ཡོད་མ་རེད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་གསུངས་ཡོད་རེད་པ། འོ་དེ་རེད། འོ་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ཚང་མ་ད་རུང་ཡང་དངོས་གནས་དེ་ཚོ་གལ་ཆེན་པོ་རེད། དེ་ནས་ད་སོ་སོ་ལུང་པ་ག་པར་བསྡད་པ་དེ་གི་ཁྲིམས་དེ་སྲུང་དགོས་རེད། འོ། སོ་སོ་རྒྱ་གར་འཕགས་པའི་ཡུལ་ལ་ད་ལྟ་བསྡད་ཡོད་རེད་པ། རྒྱ་གར་འཕགས་པའི་ཡུལ་གྱི་ཁྲིམས་སྲུང་རེད་པ། དེ་ནས་མང་པོ་ཅིག་ད་ཕྱི་ལོགས་ལ་ཡོད་རེད་པ། འཛམ་བུ་གླིང་གི་རྒྱལ་ཁབ་ཤར་ལྷོ་ནུབ་བྱང་ག་པ་ག་ས་ལ་ཨ་ནི་བསྡད་ཡོད་རེད་པ། ཕྱིན་ཡོད་རེད་པ། སྔན་མ་འདི་པ་ལ་མི་མང་པོ་ཞེ་དྲག་ཡོད་པ། ད་ད་ལྟ་མང་པོ་མི་འདུག་བ། ངོ་ཤེས་པ་དེ་ཚོ་མང་པོ་མི་འདུག་བ། དེ་ཚོ་ཕར་ཚུར་ཕྱིན་ཚར་བ་རེད་པ། དེ་ཡིན་དུས་ཨ་ནི་ལུང་པ་དེ་ཚོ་གང་གས་ཀྱི་ཁྲིམས་ཡག་པོ་སྲུང་། ཤེས་སོང་ཨ། རང་གི་ཚུགས་མ་ཤོར་བ་བྱས། ཡིན་ན་ཡང་ལུང་པའི་གི་ཁྲིམས་སྲུང་དགོས་རེད་ད། དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཡ་རབས་སྤྱོད་བཟང་གཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་བྱས། དོན་དག་སྙིང་པོ་ཡག་པོ་ཉན་ཨ། འཕགས་པ་སྤྱན་རས་གཟིགས། རྒྱལ་བ་ཐམས་ཅད་མཁྱེན་པ། འཛམ་བུ་གླིང་གི་བླ་མ། ང་རང་ཚོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཁོང་གིས་ག་རེ་གསུངས་པ་དེ་ཡག་པོ་ཉན། ལག་ལེན་བསྟར། འོ་དེ་བྱེད། ཨ་ནི་ད་ཡང་སྡུག་པོ་ཡོང་ རྩ་ནས་ཡོང་གི་མ་རེད། གང་ག་ཡག་པོ་ཡོང་གི་རེད། འཕྲལ་དུ་ཡག་པོ་ཡོང་གི་རེད། ཕུགས་ལ་ཡག་པོ་ཡོང་གི་རེད། རྒྱང་རིང་པོ་ལ་ཡག་པོ་ཡོང་གི་རེད། ག་པ་ག་ས་ནས་ཡག་པོ་ཡོང་གི་རེད། འོ་ཡ། ད་དེ་རིང་ངས་དབང་འདོན་པའི་སྐབས་སུ་ལ། ད་ཁྱེད་རང་ཚོ་ཚེ་རིང་པོ་དགོས་ཟེར་གྱི་ཡོད་རེད་པ། ངས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེའི་ནང་ན་ཡང་འཕགས་པ་མགོན་པོ་ཚེ་དཔག་ཏུ་མེད་པ་ལ་ད་འདི་ཚོ་ཚང་མ་ཚེ་རིང་པོ་ཡོང་བའི་གི་ཚེ་རིང་བའི་གི་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་ཞུ་གི་ཡོད་རེད་པ། ད་དེ་ཏག་ཏག་མ་བྱས་ན་དེ་བས་ཆོས་དང་འགལ་གི་རེད་ད། ག་རེ་བྱས་ནས་འགལ་གི་རེད་ཟེར་ན་དེ་ནི་དེ་གུས་སྤྲད་པ་འདྲ་པོ་ཆགས་ཀྱི་རེད། ཤེས་སོང་ཨ། དེ་འདྲ་མ་རེད་ད། སོ་སོ་ཚེ་རིང་པོ་བསྡད་དགོས་ཡག་གི་རྒྱུ་མཚན་དེ་ཆོས་དང་མཐུན་པའི་གི་རྒྱུ་མཚན་ཅིག་དགོས་པ་རེད། ང་ཚེ་རིང་པོ་བསྡད་དགོས་ཀྱི་ཡོད། ང་ཚེ་རིང་པོ་བསྡད་པ་ཡིན་ན་ང་རང་གི་རྩ་བའི་བླ་མའི་གི་བཀའ། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དེ་འགྲུབ་ཐུབ་པ་ཅིག་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ཨ་ནི་ང་རང་ཡིན་ན་ཡང་ཚེ་འདི་ན་ལས་སྡུག་པོ་མ་ཡོང་པ། འོ། ཚེ་འདི་ན་ལ་གནོད་པའི་གི་སྐྱག་རྫུན་བཤད་ཡ། རྐུ་མ་རྐུ་ཡ། དེ་ནས་དེ་ག་ནང་བཞིན་གྱི་ཆང་རག་འཐུང་ཡ། དེ་ནས་རྒྱན་རྒྱབ་ཡ། འོ་དེ་ཚོ་འདྲ་པོ་དེ་འདྲ་མི་དགོས་པ་མང་པོ་བྱེད་ཡ་ཡོད་རེད་པ། ང་ཚོ་བོད་པ་རྐྱང་པ་མ་རེད་ད། འཛམ་བུ་གླིང་གི་མི་ཚང་མ་བྱེད་ཀྱི་ཡོད་རེད། འོ་དེ་ངས་བོད་པ་རྐྱང་པའི་སྒང་ནས་བཤད་བསྡད་ཀྱི་མེད། འོ་དེ་ཚོ་གང་ག་དེ་ནི་བྱེད་ཀྱི་མེད། ཧུར་ཐག་འབད་ཐག་བྱས་ནས་ད་དངོས་གནས་སྡོམ་པ་སྲུང་ཐུབ་ཀྱི་ཡོད་ན་སྡོམ་པ་སྲུང་དགོས་རེད། སྡོམ་པ་སྲུང་ཐུབ་ཀྱི་མེད་ན་ད་ཉུང་རུ་བཏང་གི་ཡིན། བྱེད་ཀྱི་མེད། ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ད་སྔོན་མའི་སྐབས་དེ་བ་ལ་ཡོད་རེད། འོ། ང་ལོ་20་ནང་དེ་བ་ལས་ངས་ག་པ་ག་ས་ལས་ཆང་མ་འཐུང་། དེ་ནས་ཤོ་སྦག་མ་རྒྱབ། དུག་ཟེར་ན་ཐ་མག་མ་འཐེན། དེ་འདྲ་ཟེར་ན་ལབ་ཀྱི་ཡོད་རེད། ལབ་དུས་སྐབས་སུ་ཨ་ནི་ཁོང་ཚོ་ང་ཡོང་གི་རེད། ཡོང་ནས་ང་དེ་ནས་ཤོ་སྦག་དེ་ཚོ་དང་དམིགས་བསལ་གྱི་ཆང་སྤྲད་ཀྱི་རེད། ཆང་དང་ཨ་རག་སྤྲད་ཀྱི་རེད། དེ་སྐབས་ག་རེ་ལབ་ཀྱི་རེད། ཨོ། ང་ལོ་གསར་སྐབས་ལ། ང་ལོ་གསར་སྐབས་ལ་ཚེས་པ་1་ཚེས་པ་2་ཚེས་པ་3་ཉི་མ་གསུམ་ལ་འཐུང་ཆོག་གི་དགོངས་པ་གནང་རོགས་གནང་། ཨ་ནི་འཐུང་གི་མེད་ཟེར་གྱི་རེད། དེ་ནི་ངས་དགོངས་པ་གནང་མ་མྱངས་སྐད་ཆ་གང་ཡོད་མ་རེད་པ། ཁོ་རང་དོན་དག་རེད་པ། ངས་ཀྱི་ཁོ་ཆང་འཐུང་ཡ་དེ་ངའི་ལས་ཀ་མ་རེད་པ། རེད་པ། དེ་ཡིན་དུས་སྐབས་སུ་དགོངས་པ་གནང་མ་གནང་སྐད་ཆ་ཡོད་མ་རེད་པ། ཡིན་ན་ཡང་སྐད་ཆ་བཤད་སྟངས་ཅིག་རེད། ད་དེ་བཤད་སྟངས་ཅིག་རེད། དེ་ངས་ཡག་པོ་མཐོང་གི་ཡོད། དེ་འདྲའི་ལབ་ཡོང་དུས་སྐབས་སུ་ཡ་ད་མི་དེ་དངོས་གནས་དངོས་གནས་ཀྱི་མི་ཅིག་ད་ཨིན་ཇི་སྐད་ལ་བྱས་ན་སི་རི་ཡེ་སི་ལེན་མཁན་རེད་པ། ང་ཚོ་བོད་པའི་གི་སྐད་ཆ་ལ་བྱས་པ་ཡིན་ན་དངོས་གནས་ཀྱི་ཁོ་རང་ཁ་ཡོད་ལག་ཡོད་བྱེད་མཁན། དངོས་གནས་དམ་བཅའ་ལེན་མཁན་གྱི་མི་ཅིག་རེད་འདུག་ག། གང་རེད་ཟེར་ན་ཁོ་བདེན་པ་ལབ་གི་འདུག་ག། བདེན་པ་ལབ་ཚར་ན་ཨ་ནི་བསམ་བློ་ཅིག་བཏང་དགོས་རེད་པ། དེ་ནི་ཡིན་དང་ཡིན། ཁྱེད་རང་ཚེས་པ་1་2་3་འདི་ཚོ་ལ་ཐུགས་སྤྲོ་བཏང་སྐྱིད་པོ་བྱེད་ཨ། ཡིན་ན་ཡང་ཚེས་པ་1་2་3་འདི་ཚོ་ལ་ད་འཐུང་ཆོག་གི་ཡོད་གསུངས་ནས་ཨ་ནི་རྦད་དེ་ཁོ་རང་བསམ་བློ་རྩ་ནས་མ་བཏང་པ་བྱས་པ་ཡིན་ན་ལོ་གི་མགོ་དེ་ཉེ་གི་རེད་ད། ལོ་གི་མགོ་རེད་པ། དེ་ལོ་གི་མགོ་ལོ་གཅིག་གི་མགོ་རེད་པ། ལོ་གཅིག་གི་མགོ་དེ་ན་ལ་ར་བཟི་འཁྲུག་པ་ཤོར་མི་དགོས་དགོས་དགོས་གང་ག་བྱས་ན་ཨ་ནི་ལོ་མགོ་ཉེས་པ་རེད་ད། དེ་ཡིན་དུས་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཨ་ནི་འཐུང་ན་ཡང་ཉུང་ཉུང་ཅིག་འཐུང་། ཨ་ནི་སྐྱིད་པོ་བྱས་རེད་པ། དེ་ནི་མི་འགའ་ཤས་འདུག་ག། ཆང་གིས་ཏོག་ཙམ་བཟི་དུས་སྐབས་སུ་ལ་སྣང་བ་དྭངས་པོ་འདྲ་པོ་ཅིག་སྐད་ཆ་སྙན་པོ་འདྲ་པོ་བཤད་མཁན་འཛུམ་ཚིག་ཚིག་འདྲ་པོ་ཆགས་ཀྱི་འདུག་ག། ཨ་ནི་མཚམས་བཞག་དགོས་རེད་ལབ་ཀྱི་ཡོད། ཨོ། དེ་ནས་མཚམས་མ་བཞག་ན་དེ་ནས་མི་ཁོ་ངར་རུ་ངར་རུ་སོང་། གང་འཚམ་སོང་དུས་སྐབས་སུ་སྣ་ཁུག་སྒང་ལ་སྤུ་འདུག་ལབ་ས་མེད་པ་ཅིག་རེད་པ། ཨ་ནི་འཁྲུག་པ་རྒྱབ་མཁན་ཅིག་དེ་འདྲ་ཡོང་གི་རེད། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ལོ་མགོ་ཉེས་རྒྱུ་ཡོད་མ་རེད། ཡག་པོ་བྱེད་དགོས་ཀྱི་རེད་ཟེར་ངས་ལབ་ཀྱི་ཡོད། དངོས་གནས་དེ་རེད། དེ་ནི་ཁྱེད་རང་ཚོ་ག་རེ་བྱས་པ་ཡིན་ན་ཡང་བསམ་བློ་ལྷོད་ལྷོད་བཏང་ནས་བྱེད་དགོས་རེད། ཨ་ནི་ཞེ་པོ་ཅིག་དང་པོ་ནས་པར་རྗེས་ལངས་བྱས་ནས་ད་ཡག་པོ་ཡིན་ན་ཡང་པར་རྗེས་ལངས་རྒྱུ་ཡོད་མ་རེད། སྡུག་པ་ཡིན་ན་ཡང་པར་རྗེས་ལངས་རྒྱུ་ཡོད་མ་རེད། ལྷོད་ལྷོད་བྱས་ནས་གཡས་ལ་ལྟ་གཡོན་ལ་ལྟ་ཐག་རིང་པོ་ལ་ལྟ་ཐག་ཐུང་ས་ལ་ལྟ་ནས་བསམ་བློ་མང་པོ་བཏང་ནས་བྱེད་དགོས་རེད། འོ། ང་ཚོ་ལ་དཔེ་ལྟ་ས་གོང་ས་སྐྱབས་མགོན་ཆེན་པོ་འདུག་ག། ཁོང་གིས་བཀའ་སློབ་ག་རེ་གནང་ན་ཡང་ཕྱག་ལས་ག་རེ་གནང་ན་ཡང་ག་འདྲའི་ཐག་རིང་པོ་ལ་གཟིགས་ཀྱི་འདུག། ཐག་ཐུང་ས་ལ་གཟིགས་ཀྱི་འདུག་ག། ཐག་རིང་ས་ལ་གཟིགས་ཀྱི་འདུག་ག། འཕྲལ་ཕུགས་རྒྱང་གསུམ་ལ་གཟིགས་ཀྱི་འདུག་ག། གཟིགས་ཀྱི་ཡོད་ཟེར་ནས་བཀའ་གནང་གི་འདུག་ག། འོ་དེ་འདྲ་ཡིན་དུས་སྐབས་སུ་ལས་དེ་ཁྱེད་རང་ཚོ་སེམས་ལ་བཞག། འོ་ཡ། དེ་ནི་ད་ཁོང་དགུང་ལོ་113་ བཞུགས་ཀྱི་ཡིན། 115་བཞུགས་ཀྱི་ཡིན་གསུང་གི་ཡོད་རེད། དེ་ལ་ཡིད་ཆེས་བྱེད་ཨ། ཨོ། དེ་ནས་མཚམས་མཚམས་ལ་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཡོང་དུས། དེ་ནས་སྐུ་མདུན་གྱིས་ང་དགུང་ལོ་113 115་དེ་འདྲ་ལ་བཞུགས་ཀྱི་རེད་ཟེར་ནས་གསུང་གི་གསུང་གི་ལ། དེ་ནས་ད་རུང་ཡང་དེ་ནས་ཅིག་བཞུགས་ཀྱི་མ་རེད་མདོག་མདོག་འདྲ་པོ་ཅིག་དེ་འདྲའི་ཅིག་གི་ཅིག་ཡིད་ཆེས་མེད་མདོག་མདོག་ཅིག་དེ་འདྲའི་ཅིག་དེ་ནས་རྣམ་པ་ཅིག་དོད་ཤོར་ན། ཨ་ནི་བླ་མ་དང་སློབ་མའི་གི་དམ་ཚིག་ལ་དངོས་གནས་ཀྱི་དེ་སྐྱོན་རྒྱབ་ཀྱི་རེད་ད། དེ་ནས་བླ་མའི་སྐུ་ཚེ་ཟེར་མཁན་དེ་རྟེན་འབྲེལ་རེད་བ། ཁོང་འཕགས་པ་སྤྱན་རས་གཟིགས་རེད་བ། ག་ཚད་བཞུགས་ན་ཁོང་གི་ཕྱག་ལ་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་དངོས་གནས་རེད་བ། ཡིན་མདོག་མདོག་གནང་བསྡད་པ་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ཁྱེད་རང་ཚོ་གི་དེ་ཡིད་ཆེས་ཏན་ཏན་བྱེད་དགོས་རེད། དེ་ནས་བླ་མའི་སྐུ་ཚེ་རིང་བ་ལ་བླ་མའི་གི་མཛད་པ་དེ་སྒྲུབ་དགོས་ཀྱི་རེད། བླ་མའི་བཀའ་དེ་སྒྲུབ་དགོས་ཀྱི་རེད། ཨ་ནི་ཁོང་གི་བཀའ་ཐམས་ཅད་དེ་ཚང་མ་ལ་ཕན་པ། འཛམ་བུ་གླིང་ལ་ཕན་པ་ཅིག་གསུངས་བསྡད་ཀྱི་འདུག་མ་གཏོགས་ཀྱི། དེ་ནས་གང་བྱུང་མང་བྱུང་གི་བཀའ་གནང་གི་མི་འདུག་ཨ། གང་བྱུང་མང་བྱུང་གི་བཀའ་ག་རེ་གནང་སོང་གནང་གི་མི་འདུག་ག་ཚང་མ་ལ་ཕན་པ་ཅིག་རང་གསུངས་བསྡད་ཀྱི་འདུག་ག་དེ་ནས་ཐུགས་སེམས་རྣམ་པར་དག་པ་ཉི་མ་ཤར་བསྡད་པ་འདྲ་པོ་ཅིག་རེད་པ། ནམ་མཁའ་འདྲ་པོ་རྒྱ་ཆེན་པོ་ཅིག་བྱས་ནས་དེ་ནས་གསུང་གི་འདུག་ག་འོ་དེ་ཡིན་དུས་དེ་ཁྱེད་རང་ཚོ་སེམས་ནས་བཞག་འོ་དེ་ནས་ད་ད་རེས་ངས་དབང་འདོན་པའི་སྐབས་སུ་ལ་མགོན་པོ་ཚེ་དཔག་མེད་ཀྱི་དབང་ང་ལ་དེ་ནས་ངས་ད་རེས་ཞུ་གི་ཡོད། ཨ་ནི་ད་འདིའི་དབང་དེ་ང་ལ་ཐོབ་པའི་སྐབས་སུ་ལ་དེ་ནི་ང་ཚེ་རིང་པོ་ཡོང་དགོས་ཀྱི་ཡོད། ཚེ་རིང་པོ་ཡོང་ནས་བླ་མའི་གི་དེ་ནི་དགོངས་པ་སྒྲུབ་དགོས་ཀྱི་ཡོད། ང་རང་གི་སྤུ་གུ་བུ་རྒྱུད་ཚོ་ཡིན་ན་ཡང་ཡོན་ཏན་ཡོད་པ་མི་ཡག་པོ་རེད་པ། ཡོན་ཏན་ཡོད་པ་མི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད། ང་རང་མི་ཚེ་ལ་ཡིན་ན་ཡང་དེ་ནི་ཆོས་སྒྲུབ། རེད་པ། ཉི་མ་གཅིག་མ་གཏོགས་མ་བསྡད་ན་ཡང་ཉི་མ་གཅིག་བསྡད་ནས་མ་ཎི་འདོན་པ་ཡིན་ན་མ་ཎི་ཕྲེང་སྐོར་འགའ་ཤས་ཐོན་གྱི་རེད་པ། ཨོ། དེ་ནས་མ་ཎི་དུང་སྒྲུབ་དེ་འདྲ་འདོན་པའི་སྐབས་སུ་ལ་ཁྲི་གཉིས་ཁྲི་གསུམ་དེ་འདྲ་ཚར་གྱི་རེད། དེ་འདྲ་མ་ཚར་ན་ཡང་སྟོང་ཕྲག་འགའ་ཤས་ཚར་གྱི་རེད་པ། དེ་འདྲ་བྱས་ན་ང་དུས་ཚོད་འཕྲོ་བརླག་བཏང་གི་མེད། ཨ་ནི། མི་ཚེ་སྐྱིད་པོ་ཅིག་བྱས་ནས་སྐྱེལ་ནས་ཨ་ནི་སོ་སོའི་གི་ནང་མི་དེ་ཚོ་གང་ག་ཚུར་རུག་རུག་བྱས། སྐྱིད་པོ་བྱས། སྤུ་གུ་དེ་ཚོ་ལ་ཡིན་ན་ཡང་ཡོན་ཏན་ཡག་པོ་བསླབ། ཁོ་ཚོ་སང་ཉིན་ཡང་ཆེན་པོ་ཆགས་པའི་སྐབས་སུ་ལ་དངོས་གནས་ཀྱི་ཡག་པོ་དེ་ག་རེ་རེད། སྡུག་ག་དེ་ག་རེ་རེད། ཨ་ནི་རང་ལ་ཕན་པ་ག་རེ་རེད། རང་ལ་གནོད་པ་ག་རེ་རེད། དེ་ཚོ་གང་ག་གོ་མ་ལོག་པ། མགོ་ཚོས་པ་ཅིག་ཡག་པོ་ཅིག་ཡོང་བ་ཅིག་བྱེད་དགོས་ཀྱི་ཡོད། དེ་ངའི་ལས་འགན་ཡིན། ད་ལྟ་ང་ཤི་སོང་ན་འགྲིག་གི་མི་འདུག་འོ་དེ་ཡིན་དུས་ད་རུང་ང་ལོ་འགའ་ཤས་བསྡད་ནས་ཨ་ནི་དེ་ཚོ་གང་ག་ཡག་པོ་ཅིག་དེ་ནས་ད་མཐར་ཕྱིན་པ་ཅིག་བྱེད་ཀྱི་ཡིན་བསམ། དེ་ནས་བླ་མ་དགེ་འདུན་པ་རྣམ་པ་ཚོ་ཡིན་ན་བཤད་མ་དགོས་པ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ཆུ་ཚོད་1་བཞུགས་ན་ཡང་ཨ་ནི་ཆོས་ཀྱི་བྱ་བ་ཤ་སྟག་གནང་། ཉམས་ལེན་ཤ་སྟག་གནང་གི་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་ཡིན་ད་ཡིན། ཨ་ནི་ཁྱེད་རང་ཚོ་ཚང་མས་དེ་ནང་བཞིན་གྱི་ཐུགས་ལ་བཞག་འོ་ལེགས་སོ། དེ་ནས་ད་ང་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། གཡུང་དྲུང་བོན་དང་བཅས་པ། དེ་ག་ནང་བཞིན་གྱི་དེ་ནས་ད་བཤད་རྒྱུད་འདུས་པའི་བཀའ་ཆེན་10། འོ་དེ་ནང་བཞིན་གྱི་རིག་པའི་གནས་10་གི་དེ་ནས་མཁས་དབང་རྣམ་པ། འོ་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པའི་གི་བསྟན་པའི་གི་བདག་པོ། དེ་ནི་ད་ལྟ་བསྟན་པའི་གི་བྱ་བ་མཛད་བཞིན་པ། དེ་ནི་ད་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་གི་ཐོག་ནས་སངས་རྒྱས་ཀྱི་གསུང་ལྟར་དུ་གནང་བཞིན་པ་ཚང་མ་དེ་ནི་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་ཡག་པོ་བརྒྱབ། ང་རང་གིས་ཡང་སྨོན་ལམ་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚོ་ད་ཡག་པོ་ཡོང་བའི་གི་ངས་སྨོན་ལམ་བརྒྱབ་དང་བརྒྱབ། དེ་ནི་ཡག་པོ་ཡོང་བར་ཤོག་ཨ་ནི་ཁྱེད་ཚོའི་ནང་ནས་འགའ་ཤས་སུ་ཊར་བཙོང་ག་འགྲོ་ཚར་ཡོད་ཀྱི་རེད་པ། རེད་པས། ཨོ། དེ་ཚོ་གང་ག་དེ་ནི་སུ་ཊར་ཡག་པོ་བཙོང་པ་ཤོག་རེད་པ། ཨོ། ཡིན་ན་ཡང་དེ་ནི་སུ་ཊར་གོང་ཆུང་ཆུང་ཡིན་ན་ཨ་ནི་ད་ཅ་ལག་དེ་འདྲ་པོ་ཅིག་གོང་ཆེན་པོ་ཡིན་ན་ཅ་ལག་དེ་འདྲ་པོ་ཅིག་བྱེད་དགོས་རེད་མ་གཏོགས་ཀྱི་ཨ་ནི་མི་མགོ་ཞེ་དྲག་བསྐོར་རྒྱུ་ཡོད་མ་རེད་ད། དེ་གི་ལག་གཡོག་དེ་སོ་སོ་ལ་འཁོར་གྱི་རེད་བ། ཡིན་ན་སུ་ཊར་བཙོང་མཁན་གྱི་མི་ཚོ་ངས་མང་པོ་མཐོང་སོང་། ང་སྔས་མ་ག་པར་ག་སར་ཕྱིན་པ་ཡིན། དེ་ནས་དེ་འདྲའི་ལམ་ལ་མང་པོ་མཐོང་གི་འདུག་ཁོ་ཚོ་དཀའ་ལས་ཞེ་དྲག་རྒྱབ་གི་འདུག་ཁོ་ཚོ་གི་ཚོང་རྒྱབ་པའི་གི་ དེ་གི་ཁེ་བཟང་དེ་ཁོང་ཚོའི་གྲོད་ཁོག་ལ་ཏན་ཏན་ཞུ་ས་རེད་ད། ཁོང་ཚོའི་གི་ཚོང་གི་འབྲས་བུ་ཅིག་ཡོད་རེད་པ། ཁེ་བཟང་ཅིག་དེ་ཕལ་ཆེར་ང་རང་ཚོ་རྒྱ་གར་གྱི་འབྲས་དང་དཱལ་འདྲ་པོ་ཡིན་ས་རེད་ད། ལས་སླ་པོ་ཞུ་ས་རེད། ཤེས་སོང་ཨ། ཨོ། དེ་ཚོ་ཚང་མ་ས་འདྲ་པོ་རྡོ་འདྲ་པོ་ཟ་ན་ཞུ་ཡ་མེད་པ་དེ་འདྲ་ཡིན་ས་མ་རེད། ག་རེ་རེད་ཟེར་ན་ཁོང་ཚོ་དཀའ་ལས་རྒྱབ་ཀྱི་འདུག་ཨ། དཀའ་ལས་བརྒྱབ་ནས་བྱས་པའི་གི་ལས་ཀ་དེ་ཨ་ནི་སོ་སོ་ལ་དངོས་གནས་ཀྱི་འཇུ་གི་རེད་ལ། དེ་གི་སོ་སོ་ལ་ཕན་ཐོགས་ཀྱི་རེད་ད། དཀའ་ལས་མ་བརྒྱབ་ནས་ལས་སླ་པོ་སླ་པོ་བྱས་ནས་མི་མགོ་བསྐོར་ནས་རེད་པ། མི་མགོ་བསྐོར་ནས་བཟོས་པ་དེ་ཞུ་གི་མ་རེད་ད། ཨོ་དེ་གི་སོ་སོའི་ཁོག་པ་ནང་ལ་དངོས་གནས་མངོན་སུམ་གྱི་རྟགས་ག་རེ་ཐོན་ཡོང་གི་རེད་ཟེར་ན། ནད་སྡུག་པོ་དེ་འདྲ་ན་གི་རེད་ད། ཏན་ཏན་དྲག་ཡག་མེད་པ་དེ་འདྲས། ཞུ་ཡག་མེད་པ་དེ་འདྲས། ཧོ་རེད་ད། དངོས་གནས་ལབ་ཀྱི་ཡོད། དེ་ཚོ་གང་ག་རྒྱུ་དང་རྐྱེན་ཡོད་རེད་པ། ཨོ་དེ་འདྲ་སོང་དུས་སྐབས་སུ་ལ་དེ་ནི་ལས་རྒྱུ་འབྲས་སྲུང་དགོས་རེད། ལས་རྒྱུ་འབྲས་ཟེར་མཁན་དེ་དངོས་གནས་ཡོད་རེད་ད། ལས་རྒྱུ་འབྲས་ཟེར་མཁན་དེ་དངོས་གནས་ཡོད་རེད། ལས་རྒྱུ་འབྲས་ལ་བརྟེན་ནས་ང་ཚོ་འདིར་ད་ལྟ་གང་ག་འཛོམས་ནས་ཡག་པོ་རེད་འདུག་ག་ཨོ་དེ་ལས་རྒྱུ་འབྲས་ལ་བརྟེན་ནས་བྱུང་བ་རེད། ད་རུང་ཡིན་ན་ཡང་ད་དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་། ཨོ་ཡ་ད་ངས་དབང་འདོན་གྱིན་ད། ཨོ་ལེགས་སོ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པའི་དོན་དུ་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་དབང་བསྐུར་བགྱི་བའི་ཐོག་མར་བླ་མ་བརྒྱུད་པའི་རིམ་པ་དང་ལོ་རྒྱུས་ཟུར་ཙམ་ཞིག་བརྗོད་པར་བྱས་ན། རས་ཆུང་རྡོ་རྗེ་གྲགས་པ་དེ་ཉིད་ལུས་མེད་མཁའ་འགྲོའི་ཆོས་སྐོར་ལས་ཟབ་མོའི་གདམས་པ་རྣམས་འཚོལ་བའི་ཕྱིར་དུ་རྒྱ་གར་དུ་བྱོན་ནས། ཤིང་སྤང་གསེར་གྱི་མཎྜལ་ཞེས་བྱ་བའི་ཡུལ་དུ་སློབ་དཔོན་ཏི་ཕུ་པ་དྲི་མེད་བཤེས་གཉེན་གྱི་ཞབས་ལ་གཏུགས། ལོ་6་གི་རིམ་པར་དབང་དང་གདམས་པ་རྣམས་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ཐུགས་སུ་ཆུད་ནས། དེ་ནས་འབྱོན་པ་ཙམ་གྱི་དུས་སུ་བླ་མའི་ཞལ་ནས་གསུངས་པ། རས་ཆུང་པ་ཁྱོད་ཀྱིས་ཉམས་སད་པའི་ཆེད་དུ་ཕ་གི་ཚོང་འདུས་ན་སོང་གསུངས་ནས་དེར་ཕེབས་པས། རས་ཆུང་པ་ལྟད་མོ་ལ་བྱོན་པའི་སྐབས་སུ་རྣལ་འབྱོར་པ་མིག་རྩ་དམར་བ། ཤ་རྩ་སྔོ་བ། མིག་ཁུང་བུར་སོང་བ། ཁྲི་སྙན་ས་ལས་པགས་པ་ཁྲག་ལ་དཀར་བ། ར་དུང་ནམ་མཁར་བསྟན་ནས་འབུད་པ་གཅིག་གིས་རས་ཆུང་པ་ལ་སྤྱན་ཅེར་གྱིས་གཟིགས་ནས། ཁྱོད་ལ་ཞག་བདུན་གྱི་ཚེ་ལས་མི་འདུག་གསུངས་པས། རས་ཆུང་པ་ཤིན་ཏུ་སྐྲག་ནས་བླ་མའི་དྲུང་དུ་ལོག་ནས་བླ་མ་ལ་ཞུས་པ། ང་ལ་ཚེ་དེ་ལས་ཙམ་ལས་མི་འདུག་པས་ད་ཆོས་རྣལ་མ་ཞིག་བྱེད་ཞུས་པ་ལ། ཁྱོད་ལ་ཚེ་དེ་ཙམ་ལས་མི་འདུག་པ་ངས་ཀྱང་ཤེས་ཏེ་ཆོས་ལ་མ་གནས་པ་ཡིན་གསུངས། ཁྱོད་རང་ངེས་ཤེས་སྐྱེ་བའི་ཕྱིར་དུ་བཏང་བ་ཡིན་གསུངས་པས། སྔར་གྱི་རྣལ་འབྱོར་པ་དེ་བླ་མའི་སྤྲུལ་པ་ཡིན་པར་ཤེས་ནས་བླ་མ་ཉིད་ལ་སྐྱབས་སུ་འགྲོ་བ་དང་རྗེས་སུ་འཛིན་པ་གནང་བར་ཞུ་ཞུས་པས། ནུབ་ཕྱོགས་ཀྱི་རི་ཟུར་ཕ་གི་ན་མ་གཅིག་གྲུབ་པའི་རྒྱལ་མོ་ཞེས་བྱ་བ་ངོ་བོ་ཡེ་ཤེས་ཀྱི་མཁའ་འགྲོ་མ་ཡིན་པ་ལ། རྣམ་པ་མི་མོའི་ཚུལ་བསྟན་ནས་ཚེ་དཔག་མེད་དངོས་སུ་བསྒྲུབས་ནས་ཚེ་ལོ་1000་སོང་བ་ཞིག་བཞུགས་པས། ཁྱེད་རང་གི་གསེར་ལྷག་མ་རྣམས་ཁྱེར་ནས་གདམས་པ་རྣམས་ཞུ་ཞིག་གསུངས་པས། རས་ཆུང་པ་ལ་གསེར་སྲང་ཕྱེད་ཡོད་པའི་ཞོ་དོ་དེ་ཚོང་འདུས་སུ་ཕྱིན་ནས་ཚོགས་ཀྱི་ཡོ་བྱད་ཉོས་པ་ལས་གྲུབ་པའི་ཚོགས་འཁོར་དང་། ཞོ་དོ་དེ་མཆོད་ཡོན་སུ་ཕྱིན་ནས་གདམས་པ་རྣམས་ཞུས་ཏེ་བླ་མའི་དྲུང་དུ་བྱོན་ནས། བླ་མས་ཀྱང་དབང་དང་གདམས་པ་ཐམས་ཅད་ཡོངས་སུ་རྫོགས་པར་གནང་ནས་སྒྲུབ་པ་ལ་ཞུགས་ནས། སྔར་འཆི་བའི་ལུང་བསྟན་བྱུང་བའི་དུས་དེར་ཚེ་དཔག་མེད་མངོན་སུམ་དུ་མཇལ་ནས། ཚེ་ཇི་ཙམ་འདོད་པའི་དངོས་གྲུབ་ཞུ་ཆོག་པ་བྱུང་བ་ལ། ཁྱོད་ཚེ་ཅི་ཙམ་འདོད་གསུངས་པས། བདག་ཅི་ཙམ་འདོད་པའི་བར་སྡོད་ཆོག་པ་ཞིག་ཞུས་པས། བུ་ཕྲུག་འདོད་པ་ཆེ་འདུག་པས་དེ་ཙམ་མི་འོང་། འོན་ཀྱང་ད་ལྟ་ལོ་ཅི་ཙམ་རེད་གསུངས་པས། ད་ལྟ་ལོ་44་རེད་ཞུས་པས། ད་དུང་དེ་ཙམ་ཡོང་གསུངས། སླར་ཡང་88་ཀྱི་བར་དུ་བཞུགས་པས་སྐུ་ཚེ་མཐར་ཕྱིན་པ་ཡིན་སྐད། དེ་ནས་བོད་དུ་བྱོན་ནས་རྗེ་མི་ལ་རས་པ་དང་མཇལ། རྗེ་བཙུན་གྱི་ཞལ་ནས་སྔར་བོད་དུ་མ་གྲགས་པའི་ཟབ་ཆོས་ཁྱད་པར་ཅན་ཁྱེད་རང་གི་གཅེས་ཆེ་བ་ཅིག་ཆོས་སྐྱེམས་སུ་ཕུལ་ཅིག་གསུངས་པས། བླ་མའི་སྐུ་ཚེའི་རྟེན་འབྲེལ་དུ་འདུག་པར་དགོངས་ནས་དབང་དེ་ཆོས་སྐྱེམས་སུ་ཕུལ་ལོ། དེ་ཡང་བླ་མ་བརྒྱུད་པའི་རིམ་པ་ནི། བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ། མ་གཅིག་གྲུབ་པའི་རྒྱལ་མོ། ཏི་ཕུ་པ་དྲི་མེད་བཤེས་གཉེན། རས་ཆུང་རྡོ་རྗེ་གྲགས་པ། བླ་མ་ཟངས་རི་རས་པ། འགྲོ་མགོན་རས་པ་ཆེན་པོ་ནས་བདག་ཅག་གི་རྩ་བའི་བླ་མ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མཚན་བརྗོད་པར་དཀའ་བ། དཔལ་ལྡན་རང་བྱུང་རིག་པའི་ཡེ་ཤེས། ལུང་རྟོགས་ཆོས་ཀྱི་ཉི་མ། ཕྲིན་ལས་དོན་ཀུན་གྲུབ་པའི་བདེ་ཆེན་པོ་མཆོག་གི་བར་དུ་བརྒྱུད་པ་ཟམ་མ་ཆད་པའི་བཀའ་དྲིན་ཐོབ་པ་ཡིན་ནོ། ད་ཚུལ་ཇི་ལྟར་དུ་དབང་བསྐུར་བ་ནི། ཆོ་གའི་རིམ་པ། སློབ་དཔོན་གྱི་སྔོན་འགྲོ་གཏོར་མ་ནས་བཟུང་སྟེ་བདག་ཉིད་འཇུག་ཅིང་དབང་བླང་བ་ཡན་ལེགས་པར་གྲུབ་པའི་ཚུལ་གྱིས། ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་སློབ་དཔོན་ལ་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དངོས་ཡིན་སྙམ་པའི་མོས་འདུན་གྱི་སྒོ་ནས་མཎྜལ་འབུལ་བར་ཞུ། འོ་དེ་ནས་བླ་མ་དང་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དབྱེར་མ་མཆིས་པའི་དྲུང་དུ། འཆི་མེད་ཚེ་ཡི་དངོས་གྲུབ་ལ་སོགས་པའི་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་བདེ་བླག་ཉིད་དུ་ཐོབ་པར་བྱ་བའི་ཕྱིར་དབང་བསྐུར་ཟབ་མོ་ཞུ་བར་བྱ་སྙམ་པའི་སྒོ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། རྒྱུད་རྣམ་པར་དག་པར་བྱ་བའི་ཕྱིར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་སོགས་པའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བློས་འདི་ཡི་རྗེས་ཟློས་ལྷན་ཅིག་ཏུ་གསུང་འཚལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་མི་དགེ་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཨཱརྱ་གརྦྷ་ཧཱུྃ་ཕཊ། ཨོཾ་མེ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ་སློབ་མ་ཁྱེད་རང་རྣམས་ཧྲཱིཿ་ཡིག་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་ན་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་འཛིན་པ། དར་དང་རིན་པོ་ཆེ་ཡི་རྒྱན་གྱིས་ཞབས་པད་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་དཔྲལ་བར་ཨོཾ། མགྲིན་པར་ཨཱཿ། སྙིང་གར་ཧཱུྃ་གིས་མཚན་པ་ལས་འོད་འཕྲོས། ཡེ་ཤེས་པ་སྤྱན་དྲངས་ཏེ་གཉིས་སུ་མེད་པར་ཐིམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བནྡྷེ་སྭཱ་ཧཱ། བཛྲ་ཨ་བི་ཥ་ཡ་ཨཱཿ། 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 དེ་ལྟར་ བྱིན་འབེབས་བྱེད་པའི་ཤེས་པ་དེ་དང་མི་མཉམ་པར་བརྟན་པར་བྱས་པའི་མོས་པ། ཏི་ཁྲ་བཛྲ། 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 དེ་ནས་མདུན་དུ་བཤམས་པའི་མདུན་བསྐྱེད་ཀྱི་གཏོར་མ་འདི་ཉིད་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པར་གསལ་བར་བསྒོམས་ལ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཨོཾ་བཛྲ་ཨཱ་ཡུ་ཁེ། ས་ར་ཧ། ཀ་ར་རེ། ཤ་ར་རེ། ཧཱུྃ་ཕཊ། ཞེས་གསོལ་བ་བཏབ་པ་ལ་བརྟེན་ནས་མདུན་བསྐྱེད་ཀྱི་ཐུགས་ཀའི་ས་བོན་ནས་འོད་ཟེར་འཕྲོས་པས། སློབ་མ་ཁྱེད་རང་རྣམས་ཀྱི་ཚེ་ཡར་བ་དང་ཆད་པ་ལྷ་ཚེ་ཉམས་ཤིང་འཕྲོག་པ། ས་ཆུ་མེ་རླུང་གི་འབྱུང་བའི་བཅུད་ཕྱོགས་བཅུའི་སེམས་ཅན་གྱི་ཚེ་བསོད་དཔལ་འབྱོར་གྱི་དྭངས་མ་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཚེ་ཡི་དངོས་གྲུབ་ཐམས་ཅད་སློབ་མ་ཁྱེད་རང་རྣམས་ལ་སྔར་ཐིམ་པའི་མོས་པ་མཛོད་ཅིག། དེ་ཡང་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་ཕྱག་གི་བུམ་པའི་ནང་དུ་ཞུགས་པའི་བདུད་རྩི་དེ་ཉིད་ཁོལ་བ་དེ་ཉིད་ལུས་ཏེ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་སོང་ཞིང་ལུས་ཀྱི་ནང་གང་བའི་ཚེ་ཉི་ཟླ་དང་མཉམ་པའི་མོས་པ་མཛོད་ཅིག། རྩ་བ་གསུམ་གྱི་ལྷ་ཚོགས་རྣམས་དང་ཁྱད་པར་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་བླ་མ་གཅིག་པའི། རྩ་བ་གསུམ་གྱི་ལྷ་ཚོགས་རྣམས་དང་ཁྱད་པར་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་རྡོ་རྗེ་སློབ་མ་འདི་རྣམས་ལ་སྐུ་གསུང་ཐུགས་ཀྱི་བྱིན་གྱིས་རློབ་ཅིང་འཆི་མེད་ཚེ་ཡི་དངོས་གྲུབ་མ་ལུས་པ་སྩོལ་བར་མཛད་དུ་གསོལ། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་མཛོད་ཅིག། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་མཛོད་ཅིག། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་མཛོད་ཅིག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་དམ་པ་ཐོབ་པར་མཛད་དུ་གསོལ། མ་བཛྲ་གུ་རུ་པདྨ་ཨཱ་ཡུར་ཀེ་ཧཱུྃ་ནིཛྫ། ད་དེ་ཁྱེད་རྣམ་པས་ཀྱི་དབང་དེ་འདི་ནས་བྱས་ན་ཐོག་ཁ་དེ་འདི་དང་པོ་གནང་། དེ་ནས་འདི་ན་གནང་། དེ་ནས་ཕ་ནས་བྱས་ན་མར་གནང་། དེ་འདི་འདྲའི་བྱས་འདི་འདྲ་འདི་ནས་ཡར་ཕེབས་ན་ཨ་ནི་མགྱོགས་པ་གྲུབ་ཀྱི་རེད། ཨ་ནི་འདི་འདྲ་འདི་འདྲ་འདི་འདྲ་མ་ཕེབས་མ་གཏོགས་ཚར་ཡ་ཡོད་མ་རེད་ད། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་སྤྱོད་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་པའི་བཀྲ་ཤིས་ཤོག། འོ་གསུང་ཚེ་ཆང་གི་དབང་བསྐུར་བའི་དོན་དུ། ཚེ་ཆང་འདི་ཉིད་ཚེ་དཔག་མེད་འོད་དུ་ཞུ་བ་ལས་བྱུང་བའི་བདུད་རྩི་འདི་འཐུང་བས་ལུས་ཀྱི་གནས་བཞི་དང་རྩ་འདབ་ཐམས་ཅད་འཆི་མེད་ཚེ་ཡི་བདུད་རྩིས་མེ་ལྕེ་ཁེངས་པའི་མོས་པ་མཛོད་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུ་ཛ་ན་སམ་པུ་ཎ་སིདྡྷ་སུནྡ་ར་ཏཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཏེ་ཡ་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛ་ན་སམ་བྷ་ར་པ་སི་ཨོཾ་སརྦ་སང་ཀ་ར་པ་རི་ཤུདྡྷ་དྷརྨ་གང་ག་ན་ས་མུ་ག་ཏེ་སུ་བྷ་ཝཾ་བི་ཤུདྡྷ་མ་ན་ཡ་པ་རི་ཝཱ་རེ་སུ། ཨོཾ་མ་ར་ཎ་ཛི་བན་དྷེ་སྭཱ་ཧཱ། མ་ར་ཎ་ཛི་བན་དྷེ་སྭཱ་ཧཱ། མ་ར་ཎ་ཛི་བན་དྷེ་སྭཱ་ཧཱ། འདི་འདྲའི་གཅིག་གི་འདི་འདྲའི་གཅིག་གི་ཚར་གསུམ་ཚེ་གནང་འགྲིག་གི་རེད། ཨོ་ཡ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུ་ཛ་ན་སམ་པུ་ཎ་སིདྡྷ་སུནྡ་ར་ཏཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཏེ་ཡ་ཏ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཛ་ན་སམ་བྷ་ར་པ་སི་ཏ། ཨོཾ་སརྦ་སང་ཀ་ར་པ་རི་ཤུདྡྷ་དྷརྨ་ཏེ་གང་ག་ན་ས་མུ་ག་ཏེ་སུ་བྷ་ཝཾ་བི་ཤུདྡྷ་མ་ན་ཡ་པ་རི་ཝཱ་རེ་སུ། ཨོཾ་མ་ར་ཎ་ཛི་བན་དྷེ་སྭཱ་ཧཱ། མ་ར་ཎ་ཛི་བན་དྷེ་སྭཱ་ཧཱ། མ་ར་ཎ་ཛི་བན་དྷེ་སྭཱ་ཧཱ། དཔལ་ལྡན་ལྷ་མོ་སྟོན་ཀའི་ཟླ་བའི་མདོག། ཞལ་གསུམ་ཕྱག་བརྒྱད་རབ་མཛེས་ཞི་བའི་སྐུ། ཡེ་ཤེས་པ་ཡི་ཚེ་ཡི་མཆོག་སྩོལ་མ། རྣམ་པར་རྒྱལ་མ་མཆོག་གི་བཀྲ་ཤིས་ཤོག། འོ། ཐུགས་ཚེ་རིལ་གྱི་དབང་བསྐུར་བའི་དོན་དུ་ཚེ་རིལ་འདི་ཉིད་མདུན་བསྐྱེད་ཚེ་དཔག་མེད་གཉིས་པ་ཞིག་འཕྲོས་ནས་སློབ་མ་ཁྱེད་རང་རྣམས་ཀྱི་ཐུགས་ཀར་ཐིམ་པའི་འདུན་པ་མཛོད་ཅིག། བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་འོད་དུ་ཞུ་ནས་སློབ་མ་ཁྱེད་རང་རྣམས་ལ་ཐིམ་པས། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུ། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུ། མི་ནུབ་པ་རྒྱལ་མཚན་ལྟ་བུ། མི་ཆད་པ་ཆུ་བོའི་རྒྱུན་བཞིན་དུ་མཛོད། ཛཿ་མ་བཛྲ་གུ་རུ་པདྨ་སིདྡྷི་ཨཱ་ཡུ་ག་ཧཱུྃ་ནི། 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 ཛཿ་མ་བཛྲ་གུ་རུ་པདྨ་སིདྡྷི། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡུམ་གྱུར་ཨུཏྤལ་བསྣམས་མའི་བཀྲ་ཤིས་ཤོག། འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འོ་དེ་ལྟར་མགོན་པོ་ཚེ་དཔག་མེད་ཀྱི་དབང་བསྐུར་ལེགས་པར་གྲུབ་པ་ལས་བྱུང་བའི་རྩ་བ་དང་ཡན་ལག་གི་དམ་ཚིག་རྣམས་ཚུལ་བཞིན་དུ་བསྲུང་སྡོམ་བགྱིའོ་སྙམ་པས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ཡ། ད་དེ་རིང་ངས་དབང་འདོན་ཚར་བ་ཡིན། དེ་ནས་ད་ཁྱེད་རང་ཚོ་དེ་ནས་ཡང་ཅིག་ཟང་ངེ་ཟིང་ངེ་ཅིག་བྱེད་ཀྱི་འདུག་ཨ། དེ་ཁྱེད་རང་ཚོ་གི་ད་ང་རང་ཚོ་འགྲོ་སྟངས་ཀྱི་ལས་ཀ་ཅིག་ཡོད་རེད་བ། དེ་བྱེད་ཀྱི་ཡོད་རེད། པོ་ཊོ་ཀོལ་བྱེད་ཀྱི་ཡོད་རེད། ངས་ཧ་གོ། ཡིན་ན་ཡང་དེ་མ་བྱས་གོང་ནས་ངས་ཁོང་ཚོ་ཚང་མ་ལ་ཅིག་ལབ་ན་མ་གཏོགས་འགྲིག་གི་མ་རེད། ང་དེ་སྔ་འདི་ན་ལ་ཚར་མང་པོ་སླེབས་ཚར་བ་རེད། ཡག་པོ་ཉན་ཨ། ཡག་པོ་ཉན་ཨ། བླ་མ་རྣམ་པ། སེ་ཀེན་གཅིག་མཚམས་བཞག་ཨོ། དེ་ནས་ང་དེ་སྔ་འདི་ཐེངས་མ་མང་པོ་སླེབས་ཚར་བ་རེད། ངས་ཁྱེད་རང་ཚོ་ལ་དབང་མི་རེ་རེ་བཞིན་དུ་བསྐུར་ཡོད་རེད། མི་རེ་རེ་བཞིན་དུ་ཐུག་ཡོད་རེད། དྲན་གྱི་འདུག་ག་ཨོ། ད་ད་རེས་ང་འདི་ནས་བསྡད་བྱས་ནས་དབང་འདོན། ཨ་ནི་ངས་དབང་མར་བསྐུར་ཡོང་གི་འདུག་ག་དབང་མར་འགྲིམ་ཡོང་གི་འདུག་ག་ང་ཁྱེད་རང་ཚོ་ལ་རེ་རེ་བཞིན་དུ་ལ་དབང་གནང་གི་མི་འདུག་ག་དེ་ད་ལྟ་ང་MC་གིས་ང་ལ་བཀའ་གནང་ཡོད་རེད། ཤེས་སོང་ཨ། ཨོ། དེ་ནས་ང་རང་ཚོའི་ཕྱག་དཔེ་ནང་ལ་སྔོན་གྱི་བླ་མ་རྩ་བ་ཆེན་པོ། དེ་ནས་པཎ་གྲུབ་རྣམ་པས་གསུངས་ཡོད་རེད་པ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགུས་ནད་པ་སོས་པ་ག་ལ་འགྱུར་གསུངས་ཡོད་རེད་པ། སྨན་པའི་ངག་མ་ཉན་ན་ང་ན་ཚ་དྲག་གི་མ་རེད། ཨོ། དེ་ནས་ང་ད་ཁྱེད་རང་ཚོ་མང་ཆེ་བ་གིས་ཤེས་ཀྱི་ཡོད་ཀྱི་རེད། སེམས་ཁྲལ་དགོས་མ་རེད་ད། ང་སྙིང་གཤགས་ཡོད་རེད། སྙིང་གཤགས་ཡོད་རེད། སྙིང་གསུམ་ཐམ་པ་གཤགས་ཡོད་རེད། དེ་བྱས་ནས་ཨ་ནི་ང་ཡུན་རིང་པོ་བསྡད་ཆོག་གི་མ་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་འདྲས་ནུས་མེད་ལ་དབང་གནང་དེ་འདྲས་བྱས་ནས་མང་པོ་བྱེད་ཆོག་གི་མ་རེད། ཤེས་སོང་ཨ། འོ་དེ་ཡིན་དུས་དེ་གི་རེད་ད། དེ་མ་གཏོགས་ང་ཁྱེད་རང་ཚོའི་རྩ་ལ་ཀོ་རོ་ན་འགོས་ཡོང་གི་རེད་བསམ་ནས་ང་དེ་ནས་དབང་མ་གནང་པ་མ་རེད་ད། དེ་ཡིན་ན་ད་ང་འདི་གོན་བསྡད་ན་འགྲིག་གི་རེད་བ། ཞེད་སྣང་ཚ་པོ་དེ་རེད་བ། རྐུ་མ་གི་གོན་ཡག་གི་བཟོ་འདྲ་པོ་དེ་གོན་བསྡད་ན་འགྲིག་གི་རེད་བ། འོ་དེ་དོན་དག་དེ་རེད། ཤེས་སོང་ཨ། ཨ་ནི་གཞུག་མ་ང་ཐང་ཐང་རིལ་རིལ་ཡག་པོ་དྲག་སོང་ན་ཨ་ནི་ངས་ཁྱེད་རང་ཚོ་ནས་སྔས་མ་ནང་བཞིན་དབང་གནང་དགོས། ཤེས་སོང་ཨ། ད་ཧ་གོ་སོང་ཨ། ཨོ་ཡ། ཨོ་ཡ། ད་ང་ཞེ་པོ་ཡིན་མདོག་མདོག་བྱས་བསྡད་བསྡད། ཨ་ནི་བླ་མ་དེ་ཚོ་མར་བཏང་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཨོ་ཡ། དེ་ནས་ཁོ་རང་ཚོ་ཡང་བླ་མ་རྐྱང་རྐྱང་རེད་ད། བླ་མ་ཟེར་ན་སྒྲུབ་ཁང་ལ་བཞུགས་ཚར་ཆོག་གི་བླ་མ་དགེ་བའི་བཤེས་གཉེན་རྐྱང་པ་རེད། ཁོ་རང་ཚོ་ལ་བྱིན་རླབས་ཡོད་རེད་ད། ངས་དེ་ག་སེ་མར་བཏང་བསྡད་ཀྱི་ཡོད་མ་རེད། ཤེས་སོང་ཨ། དེ་རེད། ཨ་ནི་ངའི་རྒྱུ་མཚན་དེ་འདྲས་རེད། དེ་ཁྱེད་རང་ཚོའི་སེམས་ལ་བཞག་ཨ་ནི་ཁྱེད་རང་ཚོས་ད་རེས་ངའི་ལག་པ་ནས་དབང་ཐོབ་མ་སོང་བསམ་ནས་ཨ་ནི་སེམས་ཁྲལ་མ་བྱེད། ཤེས་སོང་ཨ། ཨོ། ད་ལྟ་ང་དེ་ཙམ་པོར་ཏོ་མ་རེད། གཞུག་མ་ངས་ཁྱེད་རང་ཚོ་ལ་དབང་གནང་ཐུབ་ཀྱི་རེད། ཧ་གོ་སོང་ཨ། ཨོ་ཡ། ཨོ་ལེགས་སོ། འོ་དེ་ལྟར་དབང་བསྐུར་ཐོབ་པ་འདི་ཉིད་ཀྱིས། དེ་ལྟར་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པའི་དབང་བསྐུར་ལེགས་པར་གྲུབ་པའི་སྐུ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་འབུལ་འཚལ། ཁྱེད་རང་ཚོ་མི་མང་ཚོ་ལྷོད་ལྷོད་བྱས་བཞུགས་གནང་། ཨ་ནི་ད་ཅི་ངས་ཞུས་པ་ཡིན་པ། ཨ་ནི་ང་འདི་འདྲ་བྱེད་ཆོག་མ་རེད། ང་ལ་ཨེམ་ཆི་གིས་ཨ་ནི་མང་པོ་ལབ་ཡོད་རེད། དེ་ངས་མ་ཉན་ན་འགྲིག་གི་མ་རེད་པ། ཨ་ནི་ཁྱེད་རང་ཚོས་ང་ལ་ད་འདི་འདྲ་ཞིག་ཡོང་བྱས་ཅིག་གནང་བསྡད་ཡ་ཅིག་འདུག་བ། སྤྲད་ཡ་ཅིག་འདུག་བ། དེ་ཚོ་གནང་རྐྱང་བྱས། དེ་ཚང་མ་འདི་ན་གི་ཚོགས་པ། དེ་ནས་འདི་ན་གི་གཞུང་ལ་སྔས་མ་ངས་ཚང་མ་ཕུལ་གི་ཡོད་རེད། དེ་ག་རང་ལ་ཕུལ་གི་ཡིན། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཚང་མས་གི་ཕུལ་རྒྱུ་དེ་ཚོ་ཕུལ་གནང་ཆ་ཆ། ཨ་ནི་ཁོ་རང་ཚོ་འདི་ན་གི་ཚོགས་པ་ལ་ཕུལ་གི་ཡོད་རེད། འདི་ན་གཞིས་ཆགས་ཀྱི་ད་བསམ་ཡས་གླིང་གི་ཚོགས་པ་ལ་སྔས་མ་ཕུལ་གི་ཡོད་རེད་བ། སྔས་མ་ག་འདྲའི་ཕུལ་གི་ཡོད་ཡིན་ན་དེ་ག་རང་ཕུལ་ཡ་ཡིན། ཨ་ནི་འདུག་སེ་ནས་ཕུལ་རོགས་གནང་། ཨོ་ཡ། ཨ་ནི་མཇལ་ཡོང་ཨ། ཨོ་ཡ། ཨ་ནི་གཞུག་མ་ལྷོད་ལྷོད་ཅིག་མཇལ་ཡོང་། ཨ་ནི་ངས་དབང་རེ་རེ་བཞིན་དུ་བསྐུར་ཡོང་།